རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། གོང་ས་མཆོག་གི་འབྲེལ་བ་བུདྡྷ་པཱ་ལི་ཏའི་གསུང་ཆོས་དང་དབང་ལུང་སོགས་ཀྱི་གནད་འགག། རྒྱ་ནག་གཞུང་གིས་རྨ་ཆེན་གངས་རིའི་གཏེར་ཁ་བསྔོགས་ནས་རང་བྱུང་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་གཏོང་གི་ཡོད་པ་བཅས་བརྗོད་གཞི་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་གཞི་དང་པོ་དེ་བཀའ་མོལ་གནང་མཁན་མགོ་ལོག་གི་ལོ་རྒྱུས་རྩོམ་པ་པོ་དམ་ཆོས་དཔལ་བཟང་ལགས་ཕེབས་ཡོད། སྐུ་ཞབས་དམ་ཆོས་དཔལ་བཟང་ལགས། ད་ང་ཚོ་ཉེ་ཆར་ནས་ཅིག་ངོ་དེབ་ར་དེ་ག་ས་ག་ནས་ཅིག་པར་འདྲ་དེ་འདྲ་ཐོན་པ་དེ་ན། ཅིག་ད་རྨ་ཆེན་གངས་རི་གཏེར་ཁ་སྔོག་འདོན་བྱས་ནས་དཔེ་དེ་འདྲ་རྒྱ་ཆེན་པོ་ཅིག་གཉེར་གི་ཡོད་རྣམ་པ་ར་ཅིག་འདུག། ད་ཁྱེད་རང་ཚོ་ཅིག་བལྟས་ཡོང་ན་རྨ་ཆེན་གངས་རི་གཏེར་ཁ་སྔོག་ཡ་འདི་ཅིག་ལས་གྲྭ་དེ་རྒྱ་ཆེ་ཆུང་ག་ཚོད་ཙམ་འདུག། དེ་ནས་གཏེར་ཁ་འདི་སྔོག་འདོན་བྱས་ནས་དུས་ཡུན་ག་ཚོད་ཙམ་འགྲོ་གི་ཡོད་རེད། ལགས་སོ། སྤྱིར་བཏང་ད་ལྟ་གཏེར་སྔོག་གོ་ད་ས་བོ་དེ་བསྡུར་ནས་ཟེར་ས་བོ་རེད། དེ་ཨ་མྱེས་རྨ་ཆེན་གི་ལྷོ་ཤར་མཚམས་ནས་ཐག་མི་ཉེ་བ་དེ་རེད། ད་ལྟའི་སྤྱིར་བཏང་བསྡུར་ནས་ནས་གཏེར་ཁ་སློག་ཡས་ད་ཕལ་ཆེར་ལོ་ངོ་50་ལྷག་འགྲོ་གོ་འདྲ། དེ་ནས་ད་ལྟ་གཏེར་ཁ་གསར་བ་དུ་བླངས་ཡས་ཕལ་ཆེར་80་གྲངས་ནས་འགོ་བཙུགས་ཡས་ད་གཏེར་ཁ་སྣ་ཁ་དྲུག་ཟིག་ལེན་དགོས་ས་རེད། ད་ལྟ་བླངས་ནོ་དུ་བླངས་ཡས་ལོ་ད་20་རྩ་གྲངས་ཟིག་གི་རིང་ང་ཁོང་ཚོས་བཤད་ན་སྔ་ཕྱི་བར་གསུམ་གི་སློག་ཐུབ་པ་ཡིན་ན། རྒྱ་སྒོར་དུང་ཕྱུར་65་ཙམ་གི་རིན་ཐང་ཡོད་པའི་ད་རིན་པོ་ཆེའི་རིགས་ད་ར་གཏེར་ཁ་སྣ་ཁ་དྲུག་ཟིག་ལེན་གྱི་ཡོད་གི་ཟེར་རེ་བཤད་གོ་གི། དེའི་སྟེང་ང་མི་མང་ཡིན་ན་བརྡབ་གསིག་མང་བོ་ད་དེ་ནས་དེའི་མཐའ་འཁོར་གི་རི་སྡེ་ད་དེ་ཚོ་དཀའ་ངལ་མི་ཉུང་བ་སྤྲད་གོ་ནི་གནས་སྐབས་གཅིག་རེད། ཁྱད་པར་དུ་ད་ཨ་མྱེས་རྨ་ཆེན་འཛིན་ན་མདོ་དབུས་ཁམས་གསུམ་གི་ཡུལ་ལྷ་གཙོ་བོ་དང་འཛིན་དགོས་དུས་དེའི་ཁོར་ཡུག་ཏུ་གཙང་སྦྲ་མ་ཡོང་བའི་དཀའ་ངལ་དེ་གི་ད་ཁིར་གི་ཅི་ན་མི་མང་ཧ་ལས་པའི་སྲིད་དགོན་འགྲོ་གོ་བློ་ཕམ་ཡོད་པའི་གནས་སྐབས་སུ་ཆགས་ཡོད་ས་རེད། ད་ལྟ་གསེར་དེ་གཅིག་པོ་མ་རེད། ད་ཕ་ལམ་ད་མི་ཟི་སེ་རོ་ད་ལྕགས་ད་ལི་ཟངས་འོ་དེ་འདྲ་ཟིག་གི་གཏེར་ཁ་དྲུག་ཟིག་སྔོག་དང་སྔོག་བཞིན་པ་རེད། ད་གཏེར་ཁ་དེ་ཚོ་ཅིག་སྔོག་མཁན་དེ་རྒྱ་ནག་གཞུང་རང་གི་བཟོ་ཚོང་ལས་ཁུངས་དེ་འདྲ་འདྲ་ཅིག་ཡིན་པ་ཡིན་ན། ཡང་ཅིག་དེང་སང་བོད་ཀྱི་ས་ཆ་མང་པོ་ཅིག་ཅིག་རྒྱ་ནག་གི་བཟོ་ཚོང་ལས་ཁུངས་སྒེར་པ་དེ་འདྲ་གི་གཏེར་ཁ་སྔོག་གི་ཡོད་པ་དེ་འདྲ་མང་པོ་ཅིག་ཡོད། འདི་གཞུང་སྒེར་གང་གི་རེད་ཟེར་གི་འདུག། དེ་བཤད་ནོ་ཡིན་ན་དེའི་རྡོ་སོལ་དེ་དེ་ཚོ་ལེན་ནོ་ནང་བོད་པ་ཡོད་ས་རེད་མོད། ད་ལྟ་ལི་ལྕགས་དེ་དེ་ཚོ་ལེན་དགོས་ས་བོ་ཁོ་རང་ཚོ་རྐྱང་རྐྱང་ཡིན་ས་རེད། མྱི་ར་གང་བྱུང་མང་བྱུང་ཡོང་གི་དེ་ར་བཅར་ཀ་བྱེད་གི་ཡོད་ས་མ་རེད། སྐད་ཆ་གོ་ནོ་ཡིན་ན་དེ་འདྲ་བཤད་གོ་གི། ད་ད་ལྟ་ཅིག་བོད་ཀྱི་ས་ཆ་ག་བ་ཡིན་པ་ཡིན་ན་ཅིག་གཏེར་ཁ་སྔོག་ས་དུ་བ་ཡིན་ན་ཅིག་ད་ཤིང་ནགས་བཅད་པ་དང་དཔེ་དེ་ད་རྩྭ་ས་སྔོག་པ་དང་དཔེ་དེ་ཆུ་འབག་བཙོག་བྱས་དེ་འདྲ་གི་ད་མི་དང་དེ་ནས་ཕྱུགས་ཟོག་རང་བྱུང་ཁོར་ཡུག་དེ་གཏོར་སྐྱོན་དཔེ་ཧ་ལས་པའི་ཚབས་ཆེན་པོ་དེ་འདྲ་ཕོག་གི་ཡོད་རེད། ད་མགོ་ལོག་གི་འདི་གཏེར་ཁ་སྔོག་འདོན་འདི་ལ་བརྟེན་ནས་ཅིག་མི་ཡིན་ན་རེད། ཕྱུགས་ཟོག་ཡིན་ན་རེད། ཅིག་ཁོར་ཡུག་ཡིན་ན་དེ་འདྲ་ཅིག་གཏོར་བཤིག་ར་དེ་འདྲ་གི་དཔེ་དེ་ཅིག་འགྲོ་སྟངས་གི་དེ་རྒྱ་ཆེ་ཆུང་ར་དེ་འདྲ་ཚབས་ཆེ་ཆུང་དེ་ག་འདྲ་ར་ཅིག་རེད་ཟེར་གི་འདུག། ད་དེའི་མི་མང་གི་བཤད་ནོ་ཡིན་ན་ད་ལྟ་ད་སྤྱིར་ན་མགོ་ལོག་ཁུལ་གི་མངའ་ཁོངས་ནས་གཏེར་ཁ་ངས་ཤེས་ཚོད་ལྟར་བལྟས་ན་དེ་རིང་ཁ་སང་གཏེར་ཁ་མི་འདྲ་བ་19་ཟིག་སྔོག་དང་སྔོག་བཞིན་པ་རེད། ད་དེ་ཁ་ཤས་སྒོ་བརྒྱབ་བས་ད་མེད་ནི་ཡོད་ས་རེད་མོད། མང་ཆེ་བ་སྔོག་གོ་གི། དེའི་ནང་དུ་ཁྱད་པར་དུ་རྡོ་སོལ་ལེན་ཁ་གི་ས་དོང་གི་ཤུལ་ནས་སེམས་ཅན་མང་བོ་ཤི་ནི་ད། ཁྱད་པར་དུ་པདྨ་རྫོང་གི་སྟག་མཁར་གི་གསེར་ཕྱེ་ལེན་ས་ཟིག་ཡོད་འདྲ། དེ་90་ཐམ་པ་ནས་93་བར་དུ་ལོ་གསུམ་གི་རིང་ཀ་གསེར་ཕྱེ་དེ་ཆུ་བཙགས་གི་ལེན་ས་དེ་ནས། ད་མི་མང་ང་དེའི་ཆུ་བཞུར་ས་ནས་སེམས་ཅན་མང་ང་ཤི་ནི་ད་ར་དེའི་འཚོ་བ་དེ་ཧ་ཅང་གི་སྐྱིད་པོ་ཟིག་ག་མ་རེད། དེ་ཡིན་དུས་དེ་ད་དེའི་སེམས་ཅན་ཆ་ག་དེའི་གསེར་རྐོ་ནི་ཆ་གི་ཉོས་བཞག་གི་དེ་ནོ། ཁོ་རང་ཡུལ་ཚོ་ཁོ་རང་སྤང་བ་ལོག་སོང་ནས་དེ་མོ་གི་དཀའ་ངལ་སྤྲད་དེ་ནས་ཡ་ར་རྫོང་ད་ར་ཡུལ་ཚོ་རིམ་པ་དེ་ཚོ་ཡ་ར་གཞིས་རུང་ཅང་གོ་མ་ཆོད། ད་ཁོང་ཚོ་སྒོར་མོ་རེ་བྱིན་ནས་དེར་སྐད་ཡ་གོ་ནས་གནས་སྟངས་རེད། ད་དང་དེ་དང་དེ་བཞིན་པ་ད་རུང་མང་པོ་ཡོད་ས་རེད། ད་ད་ལྟ་ཁྱེད་རང་གིས་ད་ལྟ་དེ་འདི་ཟེར་གི་འདུག་བ། ཡུལ་ཚོ་གཅིག་ག་དཔེ་དེ་ཕྱུགས་ཟོག་ར་དེ་འདྲ་ཚང་མ་ཤི་དེ་འདྲ་དཀའ་ངལ་འཕྲད་པའི་དངུལ་སྒོར་སྤྲད་གི་འདུག། ད་དངུལ་སྒོར་དེ་ཟླ་བ་ཟླ་བ་སྤྲད་གི་ཡོད་རེད། ལོ་ནས་ལོ་སྤྲད་གི་ཡོད་རེད། ཐེངས་མ་གཅིག་ག་སྤྲད་པ་རེད། ག་ཅིག་མང་ཉུང་ག་ཚོད་ཅིག་ཟེར་གི་འདུག། དེ་གསལ་བོ་དུ་གོ་མ་སོང་། སེམས་ཅན་གི་བཙོང་ངེ་འཛིན་ནོ། ད་དེ་གི་ལས་བྱེད་ཅག་གི་ཤ་ཉོ་རྒྱུའི་ཆེད་དུ་སེམས་ཅན་ན་རིན་པ་ཆེན་པོ་བྱིན་ནས་སྤྲད་བཞག་གི་འཛིན་ནོ། དེ་ལུང་པའི་ནང་ནས་ད་ལྟ་ཆུ་བཞུར་གོ་སོ་ལུང་པ་དེའི་ནང་ནས་སྟག་མཁར་ཡུལ་ཚོའི་ནང་གི་འཚོ་བ་ཡིན་ས་རེད། དེ་འཚོ་བ་དེ་ཕལ་ཆེར་བཤད་ན་དངུལ་ཟིག་ག་ཟོག་200་300་དུ་སྐད་ཆ་བཤད་འདུག། སྟག་ཀ་ནས་ཕལ་ཆེར་ཅང་མ་ལྷག་རབས་ཟེར་གི་འདུག། ད་དེ་བདེན་པ་ཡིན་མིན་ཏག་ཏག་ངས་མི་ཤེས་མོད། ཁོང་ཚོས་བཤད་ནོ་ཡིན་ན་དེར་ཀ་ཡིན་དུས་དེ་ད་འཚོ་བའི་ཐོག་གི་དཀའ་ངལ་ཡོང་དུས་དེ་ཡང་དེའི་མ་གཏུག་ད་ཅིག་སྒོར་མོ་འདྲ་འདྲ་དེ་འདྲའི་ཁ་གསབ་བྱས་ན་ཟིན་འདྲ་ཟེར་རེད། དེ་འདྲའི་བཤད་སྲོལ་ཡོད་གི། དེ་ཏག་ཏག་དེ་ཡིན་མིན་ངས་མི་ཤེས། ད་འོ་ན་ཅིག་ཡུལ་ཚོ་དེ་ས་གནས་སྔ་མ་ཡོད་ས་དེ་དེ་ན་ཆགས་ཐུབ་ཡོད་རེད་པས། ཡང་ས་ཆ་གཞན་པ་དེ་འདྲ་གནས་སྤོར་དགོས་ཁི་ད་ཡོད་རེད། གལ་སྲིད་གནས་སྤོར་ཡོད་ན་ཁོང་ཚོ་འཚོ་རྟེན་གསར་བ་གི་དེ་འདྲ་མི་དགོས་ཅིག་གཞུང་ཡིན་ན་རེད། ཅིག་ད་བཟོ་ཚོང་ལས་ཁུངས་དེ་འདྲ་གི་རོགས་རམ་འདྲ་དེ་འདྲ་ཡོད་ན་མེད་ན། གནས་སྤོར་ས་ཅིག་ཡོད་ནི་མ་རེད། རང་ས་མ་བསྡད་དེ་འགྱོ་ས་ཡོད་ནི་མ་རེད། ད་ཡིན་ན་ཡ་ར་མ་ར་ཞོར་ལས་འདྲ་འདྲ་ཅིག་རྒྱ་ནང་སོང་འགྲོ་དགོས་ནོ་དེ་འདྲ་ཡིན་རྒྱུ་རེད་པ་མ་གཏོགས་ངས་གསལ་བོ་ཟིག་མ་གོ། ད་ལོ་མང་ང་ཟིག་གི་སྔོན་ན་ད་ཁོང་ཚོས་བསམ་འཆར་མང་པོ་བཤད་གི་འདུག་འདི་སོང་ནས་ངས་དེ་འདྲ་གོ་སོང་། ད་འགྲོ་ས་ཅིག་ཡོད་ནི་མ་རེད། ཁོང་ཚོ་ས་ཆ་རང་བསྡད་རྒྱུ་རེད། ད་ད་ལྟ་དེ་ཅིག་བོད་ཀྱི་ས་ཆ་མང་པོ་ཅིག་གཏེར་ཁ་དེ་སྔོག་ཡོང་དུས། གཏེར་ཁ་ཁག་ཅིག་རྒྱ་ནག་གཞུང་རང་གིས་རྦད་དེ་བཀའ་བཏང་སྔོག་གི་འདུག་གཏེར་ཁ་ཁག་ཅིག་རྦད་དེ་བཟོ་ཚོང་ལས་ཁུངས་ཀྱི་ས་ཆ་རྦད་དེ་རི་ར་དེ་འདྲ་ཉོས་ནས་སྔོག་གི་འདུག་དེ་འདྲ་ཡོང་གི་འདུག་ས་ཆ་ཁག་ཅིག་རྦད་དེ་ས་གནས་མི་མང་ཡིན་ན་རེད། ཡང་ན་མི་མང་ཁག་ཅིག་ཡིན་ན་རེད། ཡང་ན་དགོན་པ་ར་དེ་འདྲ་ཁ་མཐུན་བྱས་ནས་མི་མང་མང་ཆེ་འབྲེལ་བ་མེད་དེ་འདྲ་ཡོང་གི་འདུག་ད་ལྟ་དེ་མགོ་ལོག་གི་དེ་རྨ་ཆེན་གངས་རི་གི་གཏེར་ཁ་འདི་ཚོ་དེ་འདྲ་ས་གནས་བོད་པ་ཅིག་ནང་ཁོངས་ན་འབྲེལ་བ་ཡོད་པ་དེ་འདྲ་གནས་ཚུལ་གོ་རྒྱུ་འདུག་གས། ད་དེ་གསེར་བརྐོ་རྒྱུ་དེ་རྒྱལ་ཁབ་ཀྱི་ལོ་ལྔའི་འཆར་གཞི་ནང་ཡོད་རྒྱུ་དེ་ཡིན་ས་རེད། སྤྱིར་ན་དེ་འདི་ཡོད་ནི་རེད་ཟེར་བཤད་གོ་གི་མི་ངས་ཏག་ཏག་མི་ཤེས། ད་ར་མགོ་ལོག་ས་ཁུལ་ན་ལུང་པ་ད་ར་ས་གནས་ཡུལ་ཚོ་དང་འབྲེལ་བ་ཡིན་འདུག་གི་དེ་ནོ་གསེར་བརྐོས་དེ་ནོ་དེ་ཡ་ར་ཁུལ་དང་ཞིང་ཆེན་སོགས་ནས་ཡི་གེ་རྫུན་མ་བླངས་ཡི་དེ་མི་གསེར་བརྐོས་མི་མང་ད་བ་ར་རྙོག་དྲ་ཡོང་གོ་ནོ་ཤེས་གི་མང་གི་དེ་ངས་ཧ་གོ་ས་ར་དུམ་པ་ཟིག་བྱུང་སོང་། ད་དེ་ཟེར་དུས། ཡིག་ཆ་རྫུན་མ་ར་དེ་ལེན་གི་ཡོད་པ་དེ་འདྲ་ཡོད་པ་ཡིན་ན་ཅིག་ཁེ་བཟང་དེ་རག་གི་ཡོད་ན་ད་བོད་པ་ཉུང་ཤས་ཅིག་རག་གི་ཡོད་རེད་པས། ཡང་ཅིག་མང་ཆེ་བ་ཁེ་བཟང་དེ་རག་གི་ཡོད་རེད། ད་དེ་ཡ་ར་གོང་རིམ་གཏུག་ཐུབ་ནི་ཡོད་ན་དེ་རྒྱལ་ཁབ་ཀྱི་བདག་པོ་རྒྱག་དགོས་ས་རེད། ད་ར་ཁུར་ཅག་གིས་རྫོང་ད་ར་ཁུལ་ཡང་ན་ཡུལ་ཚོ་ཚོ་ཡིག་ཆ་ཡོད་དུས་དེ་ཡིན་ཆག་ཅིག་ནས་འབྲོག་པ་ཚོ་ཅང་མགོ་མ་ཚོས་པ་དེ་གི་ཡིག་ཆ་ཡོད་གི་གཞུང་གི་ཡི་གེ་ཡོད་གི་ཟེར་དེ་འདྲ་བཤད་གི་འདུག་དེ་ཡིན་ན། རྒྱལ་ཁབ་ཀྱི་གཏེར་ཁ་སྔོག་རྒྱུ་ཡིན་ན་ལོ་ལྔའི་འཆར་གཞི་རེད། གཅིག་ན་ཞིང་ཆེན་འདི་ར་ཁུལ་གྱི་ཡིག་ཆ་འདི་རྫོང་རིམ་པ་ཡིན་མ་ར་ཡོང་བ་འདྲ་མི་དེའི་གང་བྱུང་མང་བྱུང་ལོག་རྒྱུ་ནི་མ་རེད་ཟེར། དེ་ནས་ཁོང་ཚོ་ཡ་ར་བྲོས་སོང་དུས་ནི་ཡིག་ཆ་འགྲོ་ས་མེད་གི། ད་རྫོང་གི་ནང་ཡིག་ཆ་ཐོན་བཞག་ནི་ཅང་མེད་གི། དེ་ད་ལྟ་ས་གནས་འདི་ར་ལས་བྱེད་པ་དང་གཏེར་བརྐོ་ནོ་ཆ་ག་ངན་འབྲེལ་ལས་དགོས་ནོ་100%་རེད། ད་ད་ལྟ་ཁྱེད་རང་གི་གོང་དེ་ཅིག་གཏེར་ཁ་འདི་སྔོག་གི་ལོ་50་ཅིག་འགྲོ་གི་འདུག་ཟེར་གི་འདུག་དེ་ནས་ཅིག་སྒོར་མོ་ཡིན་པ་ཡིན་ན་རྒྱ་ནག་གི་ཅིག་མི་དམངས་ཤོག་སྒོར་དུང་ཕྱུར་60་གི་ཅིག་ཟེར་གི་འདུག་དེ་ཟེར་དུས་ད་གཏེར་ཁ་འདི་ཐོག་མ་སྔོག་ཡ་དེ་ག་དུས་ཅིག་ནས་འགོ་བཙུགས་ཡོད་པ་རེད། ཡང་དངུལ་སྒོར་གི་གྲངས་འབོར་བྱས་ན་ཡང་དེ་འདྲ་ཆེན་པོ་ཅིག་ཡིན་ས་མ་རེད་བ། ད་ལྟ་དང་བ་དེ་ད་ལྟ་བསྡུར་ནས་ཟེར་ས་བོ་དེ་གཏེར་ལེན་དགོས་ས་བོ་ས་ཆ་དེ་སྔོན་མ་རྡོ་སོལ་རེད། 60་ཕལ་ཆེར་རེ་བཞི་ལྔ་ནས་བརྐོས་ནི་རེད། ད་ལྟ་བར་དུ་ད་རྡོ་སོལ་ཆེ་བོ་ཆུང་བོ་ལེན་འདུག་གོ་རེད། ད་དེང་སང་རྡོ་སོལ་གི་བེད་སྤྱོད་མེད་དུས་ཅང་དགོས་གི་མེད་གི་ཟེར། ཆི་རེད་ཟེར་ན་མང་ཆེ་བ་ད་ལྟའི་གློག་གི་མྱེ་ད་ར་ད་སོ་ཡོད་བཞག་དུས་རྡོ་སོལ་བེད་སྤྱོད་ཅང་མེད་ནོ་བརྐོ་གི་མེད་གི་ཟེར། དེ་གསེར་བརྐོ་གོ་ས་བོ་ཏག་ཏག་གོ་ཁུར་གི་ཅི་ན་རྒྱལ་ཁབ་གི་ལོ་ངོ་མགོ་ལོག་གི་ལོ་ངོ་40་ཟེར་རྒྱུ་དེབ་ནང་ང་ཆིབས་དེ་འོག་གི་ཟེར་བཞག་ཟིག་གི། ད་ལྟ་ལི་ད་ར་ལྕགས་ད་གསེར་དེ་ཚོ་ལེན་དགོས་སུ་ས་ཆ་ནས་བརྐོས་པ་ཡིན་ན་རྒྱ་སྒོར་དུང་ཕྱུར་68་གི་རིན་ཐང་ཡོད་པའི་གཏེར་ཁ་ཡོད་འདྲེ་དེ་རེད། ད་ཁོང་ཚོའི་ཡིག་ཆ་གི་ནང་དེ་འདྲ་ཡོད་གི་མིན་དེ་ཅག་གི་ངོ་ཡོད་གི་ཁེ་རེ་ཁེ་རེ་ངས་མི་ཤེས། ད་དེ་ནས་ཅིག་ས་གནས་མང་པོ་ཅིག་ན་ཅིག་མི་མང་སྒེར་པ་གི་ཅིག་སོ་སོ་གི་རང་བྱུང་ཁོར་ཡུག་དེ་སྲུང་སྐྱོབ་བྱེད་རྒྱུའི་དོན་དག་ཅིག་སྙན་ཞུ་ཕུལ་གི་ཡིན་ན་རེད། ཅིག་ངོ་རྒོལ་བྱས་ནས་རྦད་དེ་དེ་སོང་ཡིག་ཆ་དེ་འདྲ་ཁྱེར་སོང་འཕྲེད་དར་ཁྱེར་སོང་ངོ་རྒོལ་བྱེད་གི་ཡོད་ན་དེ་འདྲ་མང་པོ་ཅིག་ཡོང་གི་འདུག་མགོ་ལོག་གི་འདུ་བ་ད་ང་ཕན་ཆད་ལ་ཅིག་གཏེར་ཁ་སྔོག་གི་ཡོད་པ་འདི་འགོག་ཐབས་ལ་ཅིག་ངོ་རྒོལ་བྱས་པ་ར་དེ་འདྲ་གནས་ཚུལ་ཡོང་གི་འདུག་གས། སློབ་མ་དང་དེ་ཚོ་ཡར་ལངས་ཡིན་ན། དེ་ནས་མི་མང་གི་ངོས་ནས་ཡི་གེ་འདྲ་འདྲ་བསྐུར་གོ་གི། ད་དཔེ་མེད་ཟིག་བསྐུར་ཤེས་གི་མེད་གི། ད་ཁྲིམས་གི་ས་གནས་སྲུང་སྐྱོབ་ཡེད་རྒྱུ་དེ་རྒྱལ་ཁབ་གི་ས་གནས་གི་ད་དངོས་རྫས་རྩ་ཆེན་པོ་དེ་ཚོ་སྲུང་སྐྱོབ་ཡེད་རྒྱུའི་སྐོར་གི་སྲིད་ཇུས་འདྲ་འདྲ་ཡག་པོ་མ་ཤེས་ནས་ན་ད་ག་ལ་གང་ཙམ་བསྐུར་རོགས་གི། ད་ར་འཕྲོད་གི་མེད་གི། ད་ལྟ་ཡི་གེ་ཟིག་བསྐུར་ནོ་ཟླ་བདུན་བརྒྱད་པའི་20འི་ནང་ཡ་ར་འདི་ཞི་ཅིན་ཕིན་ན་ཡི་གེ་བཏང་འོག་གི། དཔེར་ན་ཨ་མྱེས་རྨ་ཆེན་གི་ཁོར་ཡུག་དེ་བདག་པོ་རྒྱག་དགོས་ནོ་དེ་ཚོང་ཟིག་གི་ཕྱིར་ན་རྒྱལ་ཁབ་དང་ད་རང་གི་ས་ཆ་ཚང་མ་ལ་གནོད་སྐྱོན་ཆེན་པོ་སྒོར་མོ་ལས་ས་གཞི་དེ་འབག་བཙོག་ཡིན་ནོ་གནོད་པ་ཆེ་ནི་ཟེར་རིགས་བཤད་གོ་གི། ད་ར་ད་བཤད་ནོ་ཡིན་ན་ཁུར་ཅག་གི་ཁུར་ད་དེ་ཚོ་བཤད་ནོ་ཡིན་ན་དེའི་སྟེང་ང་ཀྲུང་དབྱང་གི་འདང་རྒྱག་གི་རེད་ཟེར་རིགས་དེ་འདྲའི་རིགས་བཤད་གོ་གི། ད་ད་ཏག་ཏག་ཡིན་ནི་ན་ཁོང་ཅག་གི་སྐྱིད་པོ་བཤད་གོ་ནི་ན་ཁ་བཀབ་གོ་ནི་མི་ཤེས། ད་དེ་ཟེར་དུས་ཀྱི་གཏེར་ཁ་སྔོག་ས་འདི་མགོ་ལོག་བོད་རིགས་རང་སྐྱོང་ཁུལ་ཡིན་ན་དེ་རྫོང་ང་མང་པོ་ཅིག་ཡོད་ས་རེད། འདི་ད་གཏེར་ཁ་སྔོག་ས་འདི་མགོ་ལོག་གི་ད་རྫོང་ཅི་ཙམ་ཅིག་ཁྱབ་ཀྱི་ཡོད་རེད། རྫོང་ཁག་དྲུག་དེ་ཁྱབ་གོ་གི། ད་དཔེར་ན་འདིའི་ གཏེར་ཁ་བརྐོ་གོ་ནི་དེ་གི་ངི་ཤེས་ས་དེ་གི་19ཡོད་གི། ད་དེ་ཚོའི་ནང་ནས་ཁར་ཁེར་སྒོ་རྒྱབ་བཞག་ཟིན་ནོ་དེ་ཚང་མ་ད་སྔོག་གོ་གི། མང་ཆེ་བ་རྡོ་སོལ་ལེན་ནོ་དེ་ཚོ་ད་ཕལ་ཆེར་ལོ་40 50འགོར་གོ་གི། མགོ་ལོག་ཁུལ་གི་མངའ་ཁོངས་ང་རྫོང་ཁག་དྲུག་བ་འདི་དྲུག་དེ་ཁྱབ་གི། ད་དེ་ཟེར་དུས་དེ་གཏེར་ཁ་སྔོག་འདོན་འདྲ་འདིའི་མཚམས་འདི་ན་ཅིག་ས་གནས་བོད་པ་ར་དེ་འདྲ་ལས་ཀ་རག་ཡ་ཅིག་དེ་འདྲ་གི་གོ་སྐབས་ར་དེ་འདྲ་ཡོད་ན་མེད་ན། ངོ་མ་ཡིན་ན་ཡོད་འདྲི། ད་དེ་རྡོ་སོལ་བརྐོ་ས་ད་དེ་ཚོ་ཡོད་ནི་རེད། ལས་ཀ་འདྲ་འདྲ་གླ་བ་ཡ་ཡོད་འདྲི། ད་གི་ལས་བཟོ་བ་ཡི་དེའི་ནང་ལས་ཀ་ལས་གོ་ནས་གང་ལ་གང་འཚམ་ཡོད། ད་ངས་ར་ཧ་གོ་གི་ཡོད། དེང་སང་ཆི་ཟིག་ནས་གསལ་བོ་མི་ཤེས། ད་དེ་ཟེར་དུས་ཅིག་ད་མགོ་ལོག་ར་འདྲ་ན་ཅིག་རྨ་ཆུ་ར་དེ་འདྲ་གི་དཔེ་དེ་ཅིག་ཆུ་ར་དེ་འདྲ་གི་འབྱུང་ཁུངས་ར་གཙོ་བོ་ཅིག་རེད། དེ་ནས་རྩྭ་ཐང་ཡིན་ན་ར་རྒྱ་ཆེན་པོ་རེད། འདི་འདྲ་དཔེ་དེ་ཅིག་གཏེར་ཁ་འདི་འདྲ་རྒྱ་ཆེན་པོ་སྔོག་སོང་ན་ཅིག་རང་བྱུང་གི་ཆུ་སྐམ་འགྲོ་ཡ་ཅིག་རྩྭ་ཐང་དེ་འདྲ་བྱེ་ཐང་ཆགས་འགྲོ་ཡ་འདི་འདྲ་གི་ཉེན་ཁ་རྒྱ་ཆེན་པོ་ཅིག་མ་འོངས་པ་ས་གནས་གི་ཡུལ་མི་དེ་ཚོ་ག་རེ་ག་རེ་ཅིག་བློ་འཚབ་བྱེད་གི་འདུག། དེ་100%ད་ལྟ་ནས་གི་དཀའ་ངལ་བྱུང་བསྡད་གོ་རེད། ད་ཡིན་ན་ཡང་ད་ལྟ་དགུ་ཁོག་འདང་བརྒྱབ་སོང་ན་དགུ་སྟོད་ནས་གཅིག་ནས་མ་ནས་ལུང་བ་ཟེར་སོང་ན་རྡོ་སོལ་ལེན་གོ་རེད། ད་ལྟ་འདི་སྡུར་ནས་ཟེར་སོང་འདོན་ན་རྡོ་སོལ་སློག་གོ་རེད། ཁ་ནག་གསེར་གཏེར་འདི་དག་སློག་གོ་དེ་ཆུ་ཁོ་རང་གཙང་མ་མ་རེད། དེའི་ནང་ནས་ན་ནིང་སོ་ཞ་ཞི་འདྲ་འདྲ་དེ་འདྲ་དེ་ཆུ་འབག་བཙོག་ནང་ནས་ཤི་ཡི་དཀའ་ངལ་མང་པོ་འཕྲད་ནི་རེད། ད་ཡིན་ན་ཡང་ད་ཁོང་ཚོའི་ཁུར་གི་ཅན་ན་ར་སྙིགས་གང་ད་ར་ཁོ་རང་ཚོ་སྒེར་ར་དཀའ་ངལ་མ་བྱུང་དེ་གི་ནི་ད་སྙིགས་ཙམ་མེད་དེ་ལས་ཀ་དེ་ལས་དང་ལས་བཞིན་པ་ཡིན་ས་རེད། ད་ཁྱེད་རང་གིས་ད་ལྟ་ཁོ་རང་ཚོ་དཀའ་ངལ་མ་འཕྲད་དུས་ཟེར་དུས་ཅིག་ས་གནས་ཀྱི་ལས་བྱེད་པ་ཟིག་ཡོད་རེད་ཟེར་ཏེ་བཟོ་ཚོང་ལས་ཁུངས་གཏེར་ཁ་སྔོག་མཁན་དེ་ཚོ་ཟིག་ཡོད། ད་ཁོང་ཚོ་ཟེར་དུས་ཁྱེད་རང་གིས་སུ་ལ་ཟེར་གི་ཡོད་རེད་དེ། ད་འདི་གཏེར་ཁ་སྔོག་མཁན་གི་ཁུར་གི་སྲིད་གཞུང་གི་ད་དེའི་ནང་ད་ལྐོག་རྔན་ལེན་དགོས་ནོ་ཡིན་ན་འདྲ། ད་དེའི་ལས་ཀ་དེ་ཁུར་གི་མ་ར་བཀོད་སྒྲིག་ཡིན་མཁན་ཡིན་ན་འདྲ། དེ་འདྲ་ཡིན་དང་དེ་ཕྱིར་ན་མི་མང་གི་བདེ་སྡུག་གི་ལྟ་རྒྱུ་དེ་དེ་རིང་ཁ་སང་གལ་ཆུང་ཡིན་ཟེར་ནོ། སྒོར་མོ་གསོག་རྒྱུ་ད་ར་རྒྱལ་ཁབ་ཀྱི་ད་དེ་གི་ཐོན་རྫས་ད་དེ་ཚོ་ལེན་རྒྱུ་མྱིང་ལེན་རྒྱུ་དེ་གཙོ་བོ་ཡེད་རྒྱུ་དེ་རིང་ཁ་སང་གི་གནས་སྐབས་དེ་མོ་ཟེར་ར། དེ་ཡི་དུས་ད་མི་མང་མང་ཆེ་བ་དེ་ཆུ་བཞུར་སའི་ལམ་ཁ་མང་ཆེ་བ་ན་ཡོད་འདྲི། གཞུང་གི་ལས་བྱེད་པ་ད་རྒྱལ་ཁབ་ཀྱི་འདི་ཚོ་དེ་རིང་ཁ་སང་ད་དབུགས་འཐེན་གི་ཆེད་ད་དེ་ཚོ་གི་ཁུར་གི་དཀའ་ངལ་མེད་གི་ཡོད་དུས་དེ་དེའི་སྟེང་དཀའ་ངལ་མང་པོ་འཕྲད་དུས་དེ་ནོ་མགོ་ལོག་ཁུལ་རང་ལ་མཚོན་སོང་ན་དགུ་ཆུའི་ཆུ་ཁ་ན་ཡོད་ནོ་ད་ར་གཞུང་བ་ཡོད་ནོ་གཉིས་ཀྱི་ཁྱད་པར་དཔེ་མེད་ཁྱད་པར་ཡོད་གོ་འདྲི། ད་ད་ལྟ་ཅིག་ཁྱེད་རང་ད་ལྟ་གོང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་དེ་སྙན་ཞུ་ཕུལ་བའི་མགོ་ལོག་གི་ཁོར་ཡུག་སྲུང་སྐྱོབ་དགོས་འདི་སྐོར་སྙན་ཞུ་ཕུལ་བ་ཡིན། དེ་འདྲ་ཟེར་ཁྱེད་རང་གསུངས་སོང་། ཡིན་ན་ཅིག་ད་སྙན་ཞུ་འདི་གཅིག་པོ་མ་གཏོགས་ཅིག་ད་ལོ་མང་པོ་ཅིག་འགོར་སོང་ར། དེ་ཅིག་མགོ་ལོག་ཁུལ་ཡིན་ན་རེད། ཅིག་མཚོ་སྔོན་ཞིང་ཆེན་ཡིན་ན་དེ་འདྲ་རིམ་པ་ཅིག་ཞུ་གཏུག་བྱེད་ཡ་སོ་ར་ཅིག་འདི་འདྲ་ཅིག་ཕྱོགས་ཡོངས་ནས་ཅིག་ཡོང་ཐུབ་ཀྱི་མི་འདུག་ཅིག་མགོ་ལོག་གི་རྫོང་ཁག་ཚང་མ་གི་ཅིག་གདོང་ཤུགས་གཅིག་ཏུ་སྒྲིལ་བའི་འདི་འདྲ་ཅིག་ཁོར་ཡུག་སྲུང་སྐྱོབ་ར་འདི་འདྲ་གི་ལས་འགུལ་ཅིག་སྤེལ་ཐུབ་ཀྱི་མེད་པ་འདི་ཁྱེད་རང་གིས་བལྟས་ན་དེ་གནད་འགག་དེ་ག་བ་ཐུག་གི་ཡོད་རེད་བསམ་གི་འདུག། ད་དེ་རེད། ས་གནས་སོ་སོ་ནས་སྙན་ཞུ་མང་བོ་ཕུལ་ཡོད་ས་རེད། སྔོན་ན་ཕུལ་ནས་སྐད་ཆ་འདུག་ད་དེ་ལས་བྱེད་ཀྱི་ནང་ན་ལ་དེ་ལ་སེམས་ཁུར་ཡེད་ནི་ཡོད་གི། ད་དེ་འདྲ་ཡེད་ཀྱི་ནོ་ཅིག་རྒྱལ་སྤྱིའི་སྟེང་ཚོ་བཤད་ན་ཕན་ཐོགས་ཡོད་ན་མེད་ན་ཟེར་ནི་དེ་འདྲའི་ང་བྱུང་སོང་། ཡིན་ན་ཡང་ད་ཁུར་གི་ཅི་ན་ར་དེ་ས་གནས་ས་གནས་གི་ཡ་ར་ཕུལ་རྒྱུ་མ་གཏོགས། དཔེར་ན་མགོ་ལོག་ཁུལ་གི་དམངས་ཆེན་རྒྱུན་ལས་ད་ར་ཁུལ་ད་དེ་ཚོ་ནས་མཉམ་འབྲེལ་གི་སྟེང་ནས་ཡ་ར་གཅིག་ནས་ཀྲུང་དབྱང་རེད་ཞིང་ཆེན་རེད་དེ་འདྲའི་ཡི་གེ་བཏང་བཞག་ནི་ཅང་མ་གོ་ཐལ་མི། ས་གནས་ས་གནས་ནས་བསྐུར་གོ་ནི་དེ་འདྲའི་གང་མང་འདྲ་འདྲ་ཡོད་ས་རེད། ད་ཁྱེད་རང་ཚོ་ཅིག་རྟག་པར་བྱེད་ཀྱི་ཕ་ཡུལ་འབྲེལ་བ་ར་དེ་འདྲ་ཡོད་རེད། འདིའི་སྐོར་ར་ཅིག་ཐུགས་སྣང་གནང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་མ་འོངས་པ་རྒྱ་ནག་གཞུང་གི་ཅིག་གཞུང་རང་གི་ཅིག་བཀག་འགོག་བྱེད་ཡ་ར་དེ་འདྲ་གི་རྣམ་པ་དེ་འདྲ་ཅིག་ཡོད་ན་མེད་ན། དེ་ནས་ད་དུང་ཡིན་ན་ཅིག་ལོ་འདི་ཅིག་གཏེར་ཁ་འདི་ཚོ་ཅིག་མུ་མཐུད་བརྐོ་རྒྱུ་གི་འཆར་གཞི་ར་དེ་འདྲ་རྣམ་པ་འདྲ་ཅིག་མཐོང་གི་འདུག་ཁྱེད་རང་ཚོ་གི་ད་དེ་མ་འོངས་པ་འདི་ག་རེ་བྱེད་ས་རེད་བསམ་གི་འདུག། ངས་ད་འབྲེལ་ཡོད་དེ་ཚོ་བཤད་ནས་དཔེར་ན་རྒྱལ་ཁབ་ཀྱི་ལོ་ལྔའི་འཆར་གཞིའི་ནང་བཞག་བཞག་ནས་གཏེར་ཁ་བརྐོ་རྒྱུ་ཟེར་ན་ཁྱེད་ཅག་གིས་ངོ་རྒོལ་བྱེད་བ་ནི་མ་རེད། རྒྱལ་ཁབ་གཏེར་ཁ་ལེན་རྒྱུ་དབང་ཆ་ཡོད་ནི་རེད། ད་ར་ད་ལས་བྱེད་པ་ད་གཅིག་དེ་ནས་གཏེར་ཁ་བརྐོ་མཁན་གྱི་ད་རྒྱལ་ནང་གི་ཁུར་གི་ཁེ་ལས་པ་ད་ར་དེ་ནས་ཡུལ་ཚོ་ད་དེ་ཚོའི་ཁྲིམས་མེད་ལུགས་མེད་ལས་གོ་རྒྱུ་ནི་ཡུལ་ཚོ་སུ་གཟབ་དགོས་འདྲེ་མ་གཏོགས་དེ་ཁུར་གི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་འདུག་གོ་འདྲེ། རང་རང་འདང་རྒྱབ་སོང་ན་ཡུལ་ཚོ་ད་ར་ས་གཞི་དེ་ཁུར་གི་འཕྲོ་བརླག་བཏང་དགོས་འདྲེ། དེ་ཚོ་ཁྱེད་ཅག་གི་ཡིན་ན་མིན་ན་ཤེས་དགོས་འདྲེ་ཟེར་རེ་ངུ་བཤད་གི་ཡོད། ཁུར་ཅག་གི་ད་ལྟ་སུ་དག་ཁྲིམས་ཟེར་ཡོད་ནས་མ་ཤེས་ཟེར་རེ། ད་མང་ཆེ་བ་དེར་སྙིང་རྗེ་ཅང་འདི་ཡག་གི་མེད་གི། ད་གི་ས་གནས་ཁ་ཤས་སྒོར་མོ་བརྫངས་བཞག་དེ་གི་ནི་ཁ་བཀྱག་རྒྱུ་མེད་དེ། དེ་ནས་དེ་ཡི་བསྡད་འདུག་གོ་ནི་ཤེས་གི་མང་གི་སེམས་ཅན་རེད། འབྲོག་པ་དེ་ཚོ་ཧ་ར་རྨ་ཆུ་ས་རེད། མཛོད་དགེ་ས་རེད། དེ་ནས་མགོ་ལོག་རེད། ད་འབྲོག་པའི་ཡུལ་དུ་ཤུགས་ཆེ་ཤོས་འདྲ་འདྲ་རེད། ངས་ཤེས་ཚོད་ལྟར་དེ་ན་དེ་ཚོ་མ་འོངས་པ་ན་གཟབ་གཟབ་ཟེར་རྒྱུ་ཞིག་གི་སྐད་ཆ་གི་མ་གཏོགས། ད་དེ་མཛོད་དགེ་ས་ད་དེ་ཆ་གི་གཏུག་གོ་རྒྱུ་ཆ་ག་ཁུར་གི་རྒྱལ་ཁབ་གི་ ཁྲིམས་ཀྱི་སྟེང་ནས་གཏེར་ཁ་སྔོག་རྒྱུ་ལས་བཞག་རྒྱུ་ཕལ་ཆེར་ནོག་གི་བ་རྒྱུ་མ་རེད་བསམ་གོ་མོ། མ་ཡིན་པར་སྒེར་གྱི་སྟེང་ནས་དེའི་བར་ནས་སྒོར་མོ་ཟ་གོ་ནི་འདི་ད་ཅང་ནོ། རྒྱལ་ཁབ་ད་ར་ཀྲུང་དབྱང་རིམ་པ་གཏུག་ན་དངོས་ཀྱི་སྟེང་ནས་གཏུག་ཆོག་གི་ཡོད་ནི་རེད། ད་ཅིག་གཏེར་ཁ་སྔོག་འདོན་ཡིན་ན་ར་འདྲ། དེ་ནས་ཡང་འབྲོག་པ་ཚང་མ་དཔེ་དེ་གྲོང་ཁྱེར་ཆགས་དེ་འདྲ་ཡིན་ན་གང་ལྟར་བྱས་ད། བོད་པའི་དཔེ་དེ་འབྲོག་པ་གི་འཚོ་བ་འདི་དཔེ་དེ་ཕྱོགས་མང་པོ་ཅིག་ན་ཅིག་ད་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་འདུག་ད་གཏེར་ཁ་འདི་འདྲ་སྔོག་འདི་འདྲ་ས་ཞིང་ཤོར། དེ་རྩྭ་ས་ཤོར། དེ་ནས་ཅིག་ཕྱུགས་ཟོག་ར་འདི་འདྲ་མེད་པ་ཡིན་ན་ཅིག་མགོ་ལོག་གི་ས་གི་ཡིན་ན་ད་ལྟ་བར་དུ་ད་སྔ་མ་གི་འབྲོག་པ་གི་ས་ཆ་དེ་ཚོ་ཤོར་བའི་གྲོང་ཁྱེར་ནང་ཆགས། དེ་འདྲ་གི་གནས་ཚུལ་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་དཔེར་ན་2010་ཐམ་པ་ཡས་མས་ཟིག་རེད། ད་ལྟའི་ལོ་དེ་ངས་ཏག་ཏག་ཏུ་དྲན་གི་མི་འདུག་མི། དེའི་སྔར་ལོ་ཟིག་ག་མགོ་ལོག་ག་ཕྱུགས་ཟོག་ཁྲི་ཚོ་260་ནང་ཙམ་གི་ཟེར་རེད། ལོ་གཉིས་ཀྱི་རྗེས་ནས་ཕྱུགས་ཟོག་ཁྲི་ཚོ་890་ནང་ཙམ་ལྷག་མེད་གི་ཟེར་གོ་གི། ད་སྒེར་གི་བཙོང་ནོ་བཙོང་། གཞུང་གི་ཉོ་ནོ་ཉོ། ཕྱུགས་ལས་མེད་ལག་ཡིན་ན་ད་དེ་རིང་ཁ་སང་གི་ཕོ་གསར་མོ་གསར་མང་ཆེ་བ་སྒོར་རྡོག་ཆ་རེ་དབྱར་ས་ཁུག་ཟིག་གི་སྟོབས་བཟུང་བའི་རྒྱ་ནང་ཐར་འགྲོ་གོ་ནོ་དུས་ཚོད་དུ་ཧ་ལས་པའི་ཉེན་ཁ་ཆེན་པོ་ཟིག་རེད། གཅིག་དེ་རེད། གཉིས་རེད། དེ་རིང་ཁ་སང་མི་མང་ང་ཁུར་གི་ཕྱིན་ན་ར་སྐོར་བྲོ་ཟེར་རྒྱུ་ཟིག་རྩ་བའི་ཟིན་ནོ་མི་མང་ཚང་མ་དུས་ཚོད་དུས་ཐོག་འཕྲོག་ལག་ཡིན། དཔེར་ན་ར་གསེར་རྟ་ས་སོ་མྱི་སྟོང་ཕྲག་རེ་བྲོ་འཁྲབ་སྐབས་ཅིག་འདུག་གི་ཟིན་ནོ། ད་དེ་རིང་ཁ་སང་གི་དུས་ཚོད་དུ་འཕྲོག་ལག་བཞག་གི་སོ་སོའི་ལུང་པ་ཡར་རྒྱས་བཏང་རྒྱུ་དང་དཔལ་འབྱོར་གི་གཞི་རྩ་ཡར་རྒྱུ་དང་ངས་བལྟས་ན་དགག་པ་ཆེན་པོ་ཟིག་རྒྱག་གི་ཡོད་གི་བསམ་སྐྱེ་ཟིག་རེད། ཤུགས་ནས་དེ་མོ་ཟིག་རེད། མི་དང་རྒྱ་ནང་ང་དེ་མོའི་སྐོར་བྲོ་འཁྲབ་པའི་དུས་ཚོད་ཧུན་འདུག་གོ་ནི་བཟོ་ནི་མ་རེད། མཚོ་སྔོན་སོ་མཚོན་སོང་ན། རྫོང་སོ་སོའི་སྐོར་བྲོ་འཁྲབ་ནོ་དང་ཁུལ་སོ་སོའི་སྐོར་བྲོ་འཁྲབ་ནོ་ཡིན་ནོ་སྒར་གྱི་ཆ་ག་སེམས་ཅན་དེ་རིང་ཁ་སང་འདི་ག་ཆག་གི་མེད་ཀ། དེ་མོ་ཡིན་དུས་དེ་ཐོན་སྐྱེད་ཀྱི་སྟེང་མ་འོངས་པ་ན་དཀའ་ངལ་ཡོང་རྒྱུ་སེམས་ཐག་རེད། ད་གཅིག་བྱེད་དུས་ས་གཏེར་ཁ་སྔོག་འདོན་གྱི་རང་བྱུང་ཁོར་ཡུག་ར་འདི་རྦད་དེ་ཅིག་གཏོར་བཤིག་ར་འདི་ཕོག་གི་ཡོད་པ་ཡིན་ན་ཡང་ས་ཆ་མང་པོ་ཅིག་ག་རྦད་དེ་ཅིག་ཡང་ས་གནས་ཀྱི་དཔལ་འབྱོར་དེ་རྦད་དེ་ཡང་ཡར་རྒྱས་འགྲོ་གི་ཡོད་པའི་དེ་འདྲ་ཡང་གནས་ཚུལ་འདྲ་དེ་འདྲ་གོ་རྒྱུ་འདུག་མཐོང་ཡ་འདུག་ཅིག་མགོ་ལོག་བོད་རིགས་རང་སྐྱོང་ཁུལ་ལ་ཆ་བཞག་པ་ཡིན་ན་ད་ལོ་40་50་ཅིག་ག་གཏེར་ཁ་སྔོག་འདོན་བྱས་པ་དེ་ལ་བརྟེན་ནས་ཅིག་ཁྱོན་ཡོངས་ཀྱི་མགོ་ལོག་གི་ཅིག་དཔལ་འབྱོར་ཡིན་ན་རེད། ཅིག་མི་མང་གི་འཚོ་བ་ཡིན་ན་རེད། དེ་ཚོ་ཅིག་ཡར་རྒྱས་འགྲོ་ཐུབ་ཡ་དེ་འདྲ་ཕན་ཐོགས་ཡོང་གི་འདུག་གས། ས་གནས་ཀྱི་ཐོན་སྐྱེད་དེ་གི་ས་གནས་རང་ང་། ད་ལྟའི་མི་མང་གཏེར་ཁ་བརྐོ་རྒྱུ་གི་ཕན་ཐོགས་ཅིག་ཡོད་ནི་མ་རེད། ཆི་ཟིག་བྱུང་མེད་ཟེར་རེད། ད་ཁིར་གི་ད་དེ་དང་འབྲེལ་ཡོད་གི་ལས་བྱེད་པ་ཡིན་ན་འདྲ། དེ་བཤད་ན་གཏེར་དེ་གི་རྒྱལ་ཁབ་ཕན་ཐོགས་རེད་མ་མི་མང་ཕན་ཐོགས་གི་མེད་ཟེར་གོ་གི། དེ་སྔོན་ན་སྟག་མཁར་གི་གསེར་ཕྱེ་ལེན་རྒྱུ་དེ་ཁིར་གི་གསེར་ལེན་རྒྱུ་གི་གྲུ་ཟིག་ལས་དེ་ཆུ་ནང་བཞག་གི་ད་གི་སྔོག་དུས་དེ་ལོ་གཉིས་གི་ནང་ཕྱི་རྒྱ་200་ཡར་མར་ཟིག་བླངས་འོག་གི། དེའི་སྟེང་ནས་སྒོར་མོ་ཟིག་ཀི་ལི་ཟིག་རྫོང་ད་ར་ཡུལ་ཚོ་མི་མང་ཀི་ལི་ཟིག་སྤྲད་ནི་རེད་ཟེར་རྒྱུ་གོ་ཐོས་བྱུང་མི། དེ་མིན་གི་རྒྱལ་ཁབ་གི་སྒོ་སྒོ་ནས་གསེར་གི་ནང་ནས་དེ་ཁིར་གི་ལས་ཀ་ལས་གླ་བླངས་ན་བླངས་རེད་མི། མི་མང་དེའི་ཡོང་སྒོའི་ནང་ནས་བརྒྱ་ཆ་གི་ནང་ནས་ཅིག་བབ་གོ་ནི་ཟིག་ཕལ་ཆེར་ཡོད་ས་མ་རེད། འོ་དེ་ཕལ་ཆེར་100%་གི་ཡོད་ནི་མ་རེད་ཟེར་རེ་བཤད་གི་འདུག་ངས་ཏག་ཏག་ཟིག་མི་ཤེས། ད་ད་ལྟ་དེ། རྨ་ཆེན་གངས་རི་ལ་མཚོན་པ་ཡིན་ན་ཅིག་བོད་ཀྱི་ལོ་རྒྱུས་ནང་བོད་ལ་རྦད་དེ་ནང་པའི་ཆོས་མ་དར་གོང་ནས་ཅིག་ད་སྤུར་རྒྱལ་གྱི་སྐབས་ནས་ཅིག་ད་སྲིད་པའི་ལྷ་དགུ་ཟེར་ཡ་དེ་འདྲ་གི་ཅིག་གནས་རི་རྩ་ཆེན་པོ་ཅིག་རེད། ད་འདི་ནས་གནས་རི་རྩ་ཆེན་པོ་འདི་འདྲ་འདྲ་ཅིག་ཅིག་གཏོར་བཤིག་བཏང་བསྡད་ན་རང་བྱུང་ཁོར་ཡུག་ཅིག་གཅིག་པོ་མ་ཡིན་པའི་ཅིག་བོད་པ་ཚོ་གི་སེམས་ཁམས་ཅིག་ཕོག་ཐུག་ཁྱེད་རང་གིས་བལྟས་ན་ག་ཚོད་ཙམ་འགྲོ་གི་ཡོད་རེད་བསམ་གི་འདུག་སྤྱིར་ན་སྔོན་ན་ཡིན་ཟིག་གི་སྤྱི་ལོ་1917་གི་ལོ་མ་བུ་ཧྥང་གི་དམག་གི་ཨ་མྱེས་རྨ་ཆེན་གི་ནུབ་ཕྱོགས་ནས་བརྐོས་ནི་རེད། དེ་ཚོ་ས་ད་དེ་ནས་བརྐོ་གི་མ་བཅུག་ཨ་མྱེས་གསེར་བརྐོ་ནི་ཚང་མ་ཁིར་གི་བདའ་རྒྱོབ་ད་བསད་རྒྱོབ་ས་དེ་བདའ་བཞག་རེད། དེ་མི་ཚད་དེའི་རྗེས་ནས་ཡིན་ན་རང་བྱུང་ང་ཁིར་གི་ཕྱིན་ན་ས་ཆ་དེར་སྔོག་ག་ད་དེ་མི་འཇིག་གོ་ནི་མ་རེད། དབྱར་རྩྭ་བརྐོ་རྒྱུ་པུས་མོ་བརྐོ་རྒྱུ་ལ་སོགས་པ་ད་གནས་རི་ཁྱད་པར་ཅན་ཨ་མྱེས་རྨ་ཆེན་འདི་བོད་སྤྲུལ་པ་ཆགས་པའི་ལྷ་རྒན་ཡིན་དུས་དེ། བཀག་གོ་ནི་རེད། ད་ཡིན་ན་རྒྱལ་ཁབ་ཀྱི་འདི་བཞག་དུས་ད་ལྟ་ཐག་ཉེ་ལྟ་ན་དེ་གསེར་བརྐོ་རྒྱུ་ད་དེ་ལེན་བརྐོ་རྒྱུ་ད་གཙོ་བོ་གཅིག་རེད། ངོ་མས་བཤད་ན་ཁིར་གི་བྱས་ན་ཡུལ་ཁྱད་པར་ཅན་འདི་གི་མི་མང་གི་སེམས་མ་ད་འདི་ཡིད་ད་ཡིད་ས་བཅུད་ཡུལ་སྟེང་གི་སྟེང་ནས་སོང་ཟིག་གི་ས་ཆ་དེ་ལ་རི་ཆུ་རྩྭ་གང་ཅིའི་ཐད་ནས་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཟེར། ད་ཅི། པར་གི་ནང་བལྟས་ཡོང་ན་ཅིག་གཏེར་ཁ་བརྐོ་གི་ཡོད་པ་དེ་རྦད་དེ་རི་གི་པགས་པ་བཤུས་ནས་དེ་འདྲ་འགྲོ་གི་ཡོད་པ་བཟོ་འདྲ་ཅིག་འདུག་ཡང་ཅིག་ཁ་ཤགས་ར་ཡང་བོད་ནང་གི་ཅིག་ངོ་དེབ་ར་སྐད་འཕྲིན་ར་དེ་ནང་གི་གནས་ཚུལ་དེ་ཡོང་ན་རྨ་ཆེན་གངས་རི་རྦད་དེ་ཁོག་སྟོང་བྲུས་ནས་རྦད་དེ་དེ་འདྲ་གི་རྦད་དེ་ད་རི་རྡིབ་ཡ་གི་ཉེན་ཁ་འདུག་ས་ཆ་རྦད་དེ་རྡིབ་པའི་དེ་འདྲ་གི་རྦད་དེ་དོང་ར་དེ་འདྲ་མང་པོ་འདུག་དེའི་སྐོར་དེ་ད་ག་འདྲ་རེད། དེ་གཏེར་ཁ་སྔོག་སྟངས་དེ། སྤྱིར་བཏང་ས་འོག་ན་བརྐོ་གི་ཡོད་གོ་གི་ད་ར་ཨ་མྱེས་རྨ་ཆེན་ཁོ་རང་ད་ཁོག་སྟོང་ང་འགྲོ་ས་ད་ཕལ་ཆེར་ཐག་དེ་གཉིས་བར་ཅིག་ཡོད་ནི་རེད། ད་ ས་དེའི་བར་ལེ་བར་ཆི་འདྲ་ཡོད་མི་ཤེས། མི་དང་སྔ་རོ་ཕྱི་རོ་ཟིག་གི་ལམ་མི་ཡོད་ནི་མ་རེད། རི་རྒྱུད་འདྲ་འདྲ་གཅིག་རེད་མ་གཏོགས། ཡིན་ན་བསྡུར་ནས་ལས་རྒྱུ་ཁོག་ཐོང་ཧ་བའི་དེ་ནོ་ད་ས་ཆ་ཁ་ཤས་རྡིབ་དེ་འདྲ་ཡེ་གོ་ནོ་སེམས་ཐག་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་མགོ་ལོག་གི་ལོ་རྒྱུས་རྩོམ་པ་པོ་དམ་ཆོས་དཔལ་བཟང་ལགས་རེད། སྐུ་ཞབས་དམ་ཆོས་དཔལ་བཟང་ལགས། དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཡ་ཡ། བཀའ་དྲིན་ཆེ།